ད་དེ་རིང་གི་ཉི་མ་བཟང་བོ་སྐར་མ་བཟང་བོ། བཀྲ་ཤིས་པའི་ཉི་མ་ཕུན་སུམ་ཚོགས་པའི་ཉི་མ། གནམ་ལ་འཁོར་ལོ་རྩིབས་བརྒྱད་ཀྱི་རྩིབས་ཡག་ཅིང་ས་ལ་པདྨ་འདབ་བརྒྱད་ཀྱི་འདབ་ཡག་པའི་གནས་མཆོག་འདི་ནས། ངས་བཀྲ་ཤིས་པའི་རྟེན་འབྲེལ་གྱི་མཆོད་སྤྲིན་འཕངས་ན། མཆོད་དོ་མ་ཧོང་། བླ་མ་ཡི་དམ་མཆོད། སངས་རྒྱས་བྱང་སེམས་མཆོད། དཔའ་བོ་མཁའ་འགྲོ་མཆོད། ཆོས་སྐྱོང་སྲུང་མ་མཆོད། སྐལ་བཟང་གི་སངས་རྒྱས་སྟོང་གི་གཙོ་བོ་སྟོན་པ་ཤཱཀྱ་ཐུབ་པ་མཆོད། གནས་ཟངས་མདོག་དཔལ་གྱི་རི་བོ་གི་སློབ་དཔོན་པདྨ་འབྱུང་གནས་མཆོད། གཡུ་ལོ་བཀོད་པའི་ཞིང་ཁམས་ཀྱི་རྗེ་བཙུན་འཕགས་མ་སྒྲོལ་མ་མཆོད། པོ་ཏཱ་ལ་ཡི་རི་བོ་གི་ལྷ་གཅིག་ཕྱག་ན་པདྨོ་མཆོད། གཙང་བཀྲ་ཤིས་ལྷུན་པོའི་གདན་ས་གི་པཎ་ཆེན་སྣང་བ་མཐའ་ཡས་མཆོད། སྨད་ཨ་མདོ་བཀྲ་ཤིས་འཁྱིལ་བ་གི་འཇམ་དབྱངས་བཞད་པའི་རྡོ་རྗེ་མཆོད་ཟེར་གྱི་ཅན་ཟིག་རེད་ལ། ཡ། ད་ངས་གངས་རི་མཆོད་རྟེན་འདྲ་བ་མང་མཐའ་ནས་བསྐོར་ཅིང་མཚོ་མོ་མེ་ལོང་འདྲ་བ་མང་མངོན་པར་བརྒྱན་པའི་ཡུལ་འདི་ན། སྟོད་ན་མངའ་རིས་སྐོར་གསུམ། བར་ན་དབུས་གཙང་རུ་བཞི། སྨད་ན་མདོ་ཁམས་སྒང་དྲུག་སོགས་དཀོན་མཆོག་རྣམ་གསུམ་གཅིག་ཏུ་བཀུར་ས། དགེ་སྒྲུབ་སྡིག་སྤོང་ལམ་ལ་སྤྱོད་ས། ས་དགེ་རྙིང་གསུམ་གྲུབ་མཐའ་དར་ས། ལས་དང་རྒྱུ་འབྲས་དང་དུ་ལེན་ས། གཞི་གསུམ་ཉམས་ལེན་རྩ་བ་བརྟན་ས། ཟབ་མོ་ལྟ་བའི་དགོངས་པ་གྲོལ་ས། གཙུག་ལག་ཆོས་ཀྱི་སྒྲོ་འདོགས་གཅོད་ས། མཁས་པ་མགུ་བའི་ཞིང་དུ་འགྱུར་ས། མཐར་ཐུག་བདེ་བའི་གོ་འཕང་འཆད་ས། མར་གྱུར་འགྲོ་བ་གཅིག་ཏུ་འཛིན་ས། འདི་ཕྱི་གཉིས་ཀ་ཆོས་ལ་བསྒྱུར་ས། ཡི་གེ་དྲུག་མའི་མགུར་དབྱངས་འཐེན་ས། དྲིན་ཆེན་ཕ་མ་གཙུག་ཏུ་བཀུར་ས། གླིང་ལྔ་ཚོ་བཞིའི་ཡིད་སྨོན་བྱེད་ས། ནང་མི་སྤུན་ཟླ་འགྲིག་མཐུན་ཡོད་ས། རྒྱལ་ཁམས་ཀུན་ལ་ལྟ་རྒྱ་ཡངས་ས། ཕྱི་ཡི་དཔལ་ཡོན་ནང་དུ་འདྲེན་ས། ནང་མིའི་སེམས་དང་བསམ་པ་ཡག་ས། ཕ་དང་ཨ་ཁུ་མཛའ་མཐུན་རྒྱས་ས། བུ་དང་བུ་མོ་ལམ་འགྲོ་ཡོང་ས། མཚན་དང་སྙན་གྲགས་ངང་གིས་རྒྱས་ས། ཚེ་དང་བསོད་ནམས་ཤུགས་ཀྱིས་འཕེལ་ས་འདི། བོད་ཁ་བ་ཅན་འདི་རེད་ཟེར་གྱི་ཅན་ཟིག་རེད་ལ། ཡ། དེ་ཡིན་ན་ཐུ་བྷོད་ཕ་ཁྱིམ་ཆེན་མོའི་རིག་རྩལ་སྤྲོ་ཚོགས་འདི་ཚོ་ས་ཆ་གང་ནས་ཚོགས་ན། མི་ལ་ནད་མེད་ཚེ་གཡང་འཁོར་བའི་ཕྱུགས་ལ་གོད་མེད་ནོར་གཡང་རྒྱས་ནས། ཆར་ཆུ་དུས་སུ་བབས་པའི་ལོ་ཕྱུགས་རྟག་ཏུ་ལེགས། ནད་དང་འཁྲུག་པ་མེད་ལ་བཀྲ་ཤིས་བདེ་ལེགས་བྱུང་བས། ཤེས་རིག་ཡོན་ཏན་གྱི་བློ་ཁ་གང་བའི་ཡ་རབས་བཟང་སྤྱོད་ཀྱི་གོམ་ཁ་སྙེག་རྒན་བཀུར་གཞོན་གཅེས་ཀྱི་སྲོལ་བཟང་བསྐྱངས་བས་སྤྱི་ཚོགས་འཆམ་མཐུན་གྱི་ལས་ལ་འབད་ལས། དགའ་བའི་གླུ་བླངས་བས་སྐྱིད་པའི་བྲོ་འཁྲབ་བས། དགའ་དགའ་སྤྲོ་སྤྲོའི་དཔལ་ལ་རོལ་ཡོང་ཟེར་གྱི་ཅན་ཟིག་རེད་ལ། ཡ། ད་ངས་དགའ་སྐྱིད་གཉིས་འཛོམས་ཀྱི་གཡང་ལུང་འདི་ནས་ཁ་གཡང་འདྲ་ཆ་གཡང་འདྲ་བརྗོད་ན། མི་འགྱུར་སྔོན་པོ་གནམ་གྱི་བཀྲ་ཤིས་ཤོག་མི་ཤིགས་བརྟན་པོ་ས་ཡི་བཀྲ་ཤིས་ཤོག་མི་འཇིགས་ང་རོ་སྟག་གི་བཀྲ་ཤིས་ཤོག་མི་ནུབ་རྒྱལ་མཚན་སེང་གེའི་བཀྲ་ཤིས་ཤོག་མི་ལྷུང་མཁའ་ལྡིང་ཁྱུང་གི་བཀྲ་ཤིས་ཤོག་མི་འགག་སྒྲ་བརྒྱ་འབྲུག་གི་བཀྲ་ཤིས་ཤོག་བཀྲ་ཤིས་དགེ་མཚན་རྒྱས་པའི་བཀྲ་ཤིས་ཤོག།